དབྱིན་ཡིག་སྦྱོང་ར་ནང་ལ་ཡོད་པའི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ང་ང་ཚ་བདེ་པོ་ཚོ་ཡིན། དེ་རིང་ང་ཚོ་སྒྲུང་འདི་33པ་རེད། ཨ་ནི་སྒྲུང་འདི་ཁ་བྱང་ལ། སང་ཉིན་དག་པའི་ཡུལ་ལ་ཕྱིར་ལོག་ལབ་དེ་རེད། ད་དེ་ཨིན་ཇི་ན་Back Where I Belong། Back ལབ་དེ་མང་སྤྱིར་བཏང་རྒྱབ་པ་དང་དེ་འདྲ་ལ་གོ་གི་ར། ཨ་ནི་ད་ལྟ་back ལབ་དེ་ཕྱིར་ལོག་པ་ལ་གོ་གི་འདུག Where ལབ་དེ་མ་ཨ་ནི་གང་དུ་དང་ཡང་མིན་ན་ཡུལ་ཅིག་སྟོན་གི་འདུག་ར། ད་དེ་where ལབ་དེ་མ་ཁོ་དྲི་བ་ནང་ལ་དེ་མ་ཨ་ནི་གང་དུ་ལ་གང་དུ་ལ་དྲི་བ་དེ་གོ་གི་ར། ཡིན་ན་ཡང་ད་ལྟ་where ལབ་དེ་མ་ཨ་ནི་ཡུལ་ཅིག་ལ་གོ་གི་འདུག I ལབ་ན་བདག་དང་ང་ར། ཨ་ནི་belong ལབ་དེ་མ་ཅི་དུ་ཕར་ཕྱོགས་དེ་ནི་སོ་སོ་བདག་ལབ་དེ་མ། དཔེར་ན། This pencil belongs to me. ཨ་ནི་ཞ་སྨྱུག་དེ་ང་ལ་བདག་གི་རེད་ཟེར། This house belongs to us. ཨ་ནི་ཁང་པ་དེ་ང་ཚོ་ལ་བདག་གི་རེད་ལབ་ཞུ་བ། ཨ་ནི་I belong to my country. ང་ང་རང་གི་རྒྱལ་ཁབ་ལ་བདག་གི་རེད་ལབ་ཞུ། འོ་འདུག་སེ་ནི། འོ་ད་ལྟ་belong ལབ་དེ་དེ་སུ་རེད། མང་ཆེ་ང་ཚོ་belong to to ལབ་ནས་ལབ་ཀྱི་རེད། ད་ལྟ་ཆ་ལ་where ལབ་དེ་མ་ནི་back where ལབ་དེ་མ་ཡང་མདུན་ལ་ཙི་ལབ་ཞུ་བ། འོ་དུས་ད་དབྱིན་ཇིའི་ཁོ་རང་ཚོ་འབྲི་སྟངས་འདྲ་མི་འདྲ་ཡོད་ར། འོ་དུས་རེད། ནང་དོན་དེ་དང་རང་སང་ཉིན་དག་པའི་ཡུལ་ལ་ཕྱིར་ལོག་ལབ་དེ་རེད། It feels good to move back home after 2 years. It was the last place I saw him alive, the last place I've kissed him goodbye, and the last place I would hear him say, "I love you, baby. See you tonight." He died that day of a heart attack, shortly after arriving at work. ད་back where I belong ལབ་དེ་མ་རང་ཉིད་དག་པའི་ནི་ཡུལ་ལ་ལོག་ཕྱིར་ལོག་ལབ་ཅིག་དེ་བྱས། ཨ་ནི་རྩོམ་པ་པོ་དེ་ལི་ཟ་ལི་ཟ་མ་ཟེལ་ལབ་དེ། It feels good to move back home after years ལབ་ཚིག་གྲུབ་ཅིག་འདུག་བ། དེ་ག་ལ་ན་it feels ལབ་ཅིག་འདུག་བ། ད་ཅིག་དེ་ཚོར་བ་སྐྱིད་པོ་ཞིག་འདུག་ལ། It feels good ལབ་ཅིག་འདུག་དེ་མཉམ་དུ་ནི་ཚོར་བ་སྐྱིད་པོ་ཞིག་འདུག་ལ་དེ་ནི་རེད། To move home back ལབ་ཅིག་འདུག་མཉམ་དུ་རེད། Move back ལབ་དེ་མ་ཕྱིར་ལོག་པ་ཅིག་ང་ཚོ་ནས་ཇི་ལྟར་move ལབ་དེ་མ་གནས་སྤོ་བ་དང་དེ་འདྲ་ལ་གོ་གི་ར། ཡིན་ད་ལྟ་move back ལབ་དེ་མ་ཨ་ནི་ཕྱིར་ལོག་པ་ལ་གོ་གི་འདུག་ར། ཨ་ནི་move back home ལབ་དེ་མ་ནང་ལ་ལོག་པ། སོ་སོ་རང་ཁྱིམ་ལ་ཕྱིར་ལོག་པ་རེད་གོ་གི་འདུག་ཨ་ནི་after 2 years ལབ་ནི་ད་ལོ་གཉིས་པའི་རྗེས་སུ། ལོ་གཉིས་རྗེས་སུ་ར། ལོ་གཉིས་ཀྱི་རྗེས་སུ་ཨ་ནི་རང་ཁྱིམ་ལ་ཕྱིར་ལོག་པ་དེ་ཚོར་བ་དེ་སྐྱིད་པོ་ཞིག་འདུག་ཟེར། It was the last place I saw him alive. ད་it was ལབ་དེ་it ལབ་དེ་ག་ལ་གོ་གི་རེད། ཡང་ཅིག་ནང་ལ་གོ་གི་རེད་ད། ཨ་ནི་ནང་དེ་ཟེར། ནང་དེ་ནི་མཐའ་མ་དེ་ས་ཆ་མཐའ་མ་དེ་རེད། ག་རེ་ས་ཆ་མཐའ་མ་དེ་རེད་ལབ་ན་was last ལབ་ན་མཐའ་མ་ར། Last place ས་ཆ་གནས་དེ་མཐའ་མ་དེ་རེད། ག་རེ་ལབ་ན་I saw him alive. Alive ཟེར་ན་གསོན་པོ་ལ་གོ་རེད་ང་ཚོས། Live ལབ་དེ་མ་ད་འཚོ་བ་ལ་གོ་གི་ར། ཨ་ནི་ཡིན་ནའི་alive ལབ་དེ་མ་ཨ་ནི་གསོན་པོ་ཡིན་པ། སེམས་ཅན་ཡིན་ན་གསོན་པོ་ཡིན་པ་ཅིག་འདུག་བ། དེ་འདྲའི་གོ་གི་རེད། ཨ་ནི་ངེད་ཀྱིས་ཁོང་གསོན་པོ་ཡིན་པ་མཐོང་བ་གི་ཨ་ནི་ཡུལ་དེ་མཐའ་མ་དེ་རེད་ཟེར། ད་དེ་ལབ་དེ་མ་ནང་རེད་ལབ་ཡིན་པ། The last place I kissed him goodbye. ཨ་ནི་ངས་ཁོང་ལ་བདེ་མོ་གི་ང་ཚོ་ཡིན་ན་བདེ་མོ་འཇོག་གི་ཡོད། བདེ་མོ་གི་ཨ་ནི་འོ་བྱས་པ་དེ་གི་བྱེད་ས་དེ་གི་ས་ཆ་དེ་མཐའ་མ་དེ་ཆགས་ཀྱི་རེད། མ་ཟད་and the last place I would hear him say. མ་ཟད་ཁོང་གིས་སྐད་ཆ་འདི་འདྲ་ཞིག་བཤད་ཡ་གོ་བ་ལ་གོ་ས་དེ་ཡང་ས་ཆ་མཐའ་མ་རེད། སྐད་ཆ་དེ་ག་རེ་ན་I love you, babies. ད་baby ལབ་ཡ་དེ་ང་ཚོ་ཡིན་ན་མྱིང་འདོགས་ལ་དེ་འདྲ་ཞིག་གོ་གི་འདུག་སྤྱིར་བཏང་baby ལབ་ན་ཕྲུ་གུ་ཆུང་ཆུང་རེད། ཡིན་ན་ཡང་བཟའ་ཚང་ཕན་ཚུན་ལ་ནི་baby ལབ་ཙམ་མ་ཅིག་མྱིང་འདོགས་དང་མྱིང་འདོགས་མ་དང་དེ་འདྲ་གོ་གི་འདུག་ད་གཅེན་པོ་འགྲོ་བྱས་པ། འོ་དེ་བྱས་ནས་ནི་ག་ལབ་ན། ང་ཁྱེད་རང་ལ་དགའ། ད་ང་ཚོ་ཡིན་ན་མྱིང་འདོགས་མ། ང་ཁྱེད་རང་ལ་དགའ། ཨ་ནི་དོ་དགོང་མཇལ་ཡོང་ལབ་དེ་སྐད་ཆ་དེ་ཁོང་གིས་ད་དེ་འདྲའི་ཅིག་བཤད་གི་ཡོད་སྐད་ཆ་དེ། ཨ་ནི་མཐའ་མ་སྐད་ཆ་བཤད་ས་གི་ས་ཆ་དེ་གོ་ས་གི་hear ལབ་ཙམ་གོ་བ་ཐོས་ཡ་བྱས་པ། ཐོས་ས་གི་ས་ཆ་དེ་ཨ་ནི་མཐའ་མ་དེ་ཆགས་ཀྱི་རེད་ཟེར། He died ག་རེ་བྱས་ལབ་ན་he died that day after heart attack. ཁོང་ཉིན་མོ་དེ་ཡི་རང་ལ་ད་ག་རང་ལ་གྲོངས་རེད་ཟེར། Died ནི་ཤི་བ་ར། གྲོངས་རེད། That day ལབ་ཉི་མ་དེ་ག་རང་ལ། After ག་of ག་རེ་བྱས་ནས་གྲོངས་རེད་ལབ་ན་heart attack. Heart attack ལབ་ན་མ་སྙིང་ནད། ང་ཚོ་སྙིང་ནད་ཡོད་པ་ཁ་ཤས་ལ་སྙིང་ནད་ཡོད་གོ་ར། ཨོ་སྙིང་ནད་ཅིག་གི་རྐྱེན་ལ་བརྟེན་ནས་ནི་ཁོ་གྲོངས་པ་རེད་ཟེར། ཨ་ནི་ད་དེ་ཚོ་ནི་ག་འདྲ་སེ་གྲོངས་འདུག་ལབ་ན་shortly after arriving at work. Shortly ལབ་ན་ཨ་ནི་འཕྲལ་འཕྲལ་སེ་རེད། མགྱོགས་པོ་མགྱོགས་པོ་ང་ཚོ་ཡིན་ན་ད་ མགྱོགས་པོ་མགྱོགས་པོ་ལ་ཁ་ལན་ད་དེ་མ་ཐག་ཏུ་འགྲོ་གི་ཡོད། ཁོང་ arriving at work ལ་ཁོང་ལས་ཁུངས་ལ་ལས་ཚང་ལ་ཕར་འབྱོར་མ་ཐག་པ་འབྱོར་འཕྲལ་དུ་ནི་ཁོ་སྙིང་ནད་ཅིག་བྱུང་ནས་སྙིང་ནད་དེ་འཕར་ནས་ཨ་ནི་གྲོངས་པ་རེད་ཟེར། ད་ངས་དེ་རིང་ག་འདྲ་རེད་ཟེར་འདྲ་བྱས་ན་ནི། བོད་ཡིག་དེ་ཕར་ཅིག་ཀློག་དགོས་ར། ཀློག་ཙམ་མ་ཁྱེད་ཚོ་སེམས་ནང་དེ་དེ་ཕན་གི་འདུག་བསམ་གི་འདུག་ར། ལོ་གཉིས་ཀྱི་རྗེས་སུ་ཕྱིར་རང་ཁྱིམ་ལ་ལོག་པའི་ཚོར་བ་དེ་སྐྱིད་པོ་ཞིག་རེད། དེ་ནི་ངས་ཁོང་གསོན་པོར་གནས་པ་མཐོང་བའི་ངའི་མཐའ་མ་དེ་རེད་ལ། ངས་ཁོང་ལ་སྐྱེལ་མའི་འོ་ཞིག་བསྐྱལ་བ་དང་ཁོང་གིས་ང་ལ་སྙིང་སྡུག་མ། ང་ཁྱེད་ལ་དགའ། དོ་དགོང་མཇལ་འོང་ཨ། ཞེས་པ་ཐོས་པའི་ཡུལ་མཐའ་མ་དེའང་རེད། ཉིན་དེར་ཁོང་ལས་ཁུངས་སུ་འབྱོར་འཕྲལ་དུ་སྙིང་ནད་བྱུང་ནས་གྲོངས་ཡོད། ད་ག་བྱས། Tonight, the fireflies came out for the first time this summer. As I planted flowers, a grandpa and his granddaughter walked by on their way to fish at the lake. I guess life goes on with or without us. It's good to be home. ད་ག་ལ་ tonight ལབ་ན་དོ་དགོང་ལ་རེད། དོ་དགོང་ད་རྩོམ་འདི་བྲིས་དགོང་མོ་དེ་ལ། ཨ་ནི་the fireflies ལབ་ཙམ་མ་ང་ཚོ་སྲིན་འབུ་མེ་མཆེད་རེད་བ། འདི་པར་དུ་འབུ་དེ་ལ་ཨ་ནི་ཁོ་རང་གི་ཁྱད་ཆོས་གཙོ་བོ་དེ་དགོང་མོ་ཁོ་རང་ཁོ་རང་ལ་གློག་ཡོད་པ་བྱས་བ། ཨོ་དེ་རང་བྱུང་གི་གློག་ཅིག་ཡོད་པ་དེ་རེད་ར། དེ་ན་ང་ཚོ་སྲིན་འབུ་མེ་མཆེད་ལབ་ཡོད་པ། ཨོ་ནི་ tonight ད་དགོང་མོ་དོ་དགོང་ཟེར་ད་དོ་དགོང་ད་ the fireflies came out for the first time. ད་སྲིན་འབུ་མེ་མཆེད་དེ་ཨ་ནི་ཐེངས་དང་པོ་ཨ་ནི་ཕྱི་ལ་ཐོན་སོང་ག་དེ། First time this summer ལབ་ན་དབྱར་གཞུང་འདི་ལ་དབྱར་ཁ་འདི་གི་ད་དབྱར་ཁ་གཅིག་ལ་ཟླ་བ་གཉིས་ཟེར་བ་ར། གཉིས་དང་གསུམ་ད། ཨོ་དེ་གི་དབྱར་ཁ་འདི་གི་དབྱར་གཞུང་དེ་ལ་ནི། སྤྱིར་བཏང་སྲིན་འབུ་མེ་མཆེད་དེ་དགོང་དག་རྟག་པར་ཡོང་གི་ཡོད། ད་རྟག་པར་ཡིན་ན་ད་ག་ལ་གང་འཚམ་ཡོང་གི་ཡོད་ན་ཡང་། ད་དེ་ཚོ་གི་ཆ་ནས་ཨ་ནི་དོ་དགོང་ད་ཐེངས་དང་པོ་མཐོང་བ་དང་ཨ་ནི་ད་རྩོམ་པ་པོ་ཁོ་རང་གིས་ཐེངས་དང་པོ་མཐོང་བ་ཡང་སྲིད་པ་ར། ཡིན་ན་ཡང་ད་ཚོར་སྣང་ལ་ཨ་ལ་ད་དོ་དགོང་ད་ཨ་ནི་དབྱར་གཞུང་འདི་གི་དབྱར་ཁ་འདི་གི་ནི་ནང་ལོགས་ཀྱི་ནི་ཐེངས་དང་པོ་ད་སྲིན་འབུ་མེ་མཆེད་དེ་ཚོ་ཕྱི་ལ་འཕུར་བ་དང་མཐོང་བ་དེ་ཐེངས་དང་པོ་ཆགས་སོང་བ་བསམ་པ་བྱས་བ། ཨ་ནི་ཁོང་ཚོ་ཕྱི་ལོགས་ལ་མཐོང་བ་དེ་ཐེངས་དང་པོ་རེད་ཟེར། ད་སྤྱིར་བཏང་ཐེངས་དང་པོ་ལབ་ན་དབྱར་ཁ་འདི་གི་ལབ་དགོས། This summer ལབ་སང་དབྱར་གཞུང་འདི་ལ་ལབ་དགོས་རེད་ད་ཡང་། As I planted flowers ལབ་ན་ as ལབ་ཀྱི་འདུག་བ། དེ་ལ་གོ་བ་མང་པོ་ཡོད་རེད་ར། ཨ་ནི་སྔོན་མ་ཅིག་ལ་ཁྱེད་ཚོ་ཅིག་གིས་སྐད་ཆ་དྲིས་པ་ང་ལ། ཨ་ནི་ངས་ཀྱི་ཡང་འགྲེལ་བཤད་གང་ལ་གང་འཚམ་ང་རང་གི་གང་ཐུབ་ཐུབ་གང་ཤེས་ཤེས་པོ་བྱས་ཡིན། ད་ལྟའི་ཆ་ལ་ as ལབ་དེ་ཚེ་སྐབས་ལ་གོ་གི་རེད། ཚེ་སྐབས་ང་ཚོ་དང་སྒྲ་ཚེ་སྐབས་ལ་འཇུག་པ་ཅིག་ལ་བྱས་བ། ཨོ་དེ་འདྲ་ཅིག་ལ་གོ་གི་རེད། As I planted flowers ལབ་ན་ཨ་ནི་ངས་མེ་ཏོག་ཡོད་ར། ངས་མེ་ཏོག planted ལབ་ཙང་མེ་ཏོག་བཏབ་པ་ལ་གོ་གི་ར། Plant སྤྱིར་བཏང་ plant ལབ་ན་རྩི་ཤིང་ལ་གོ་གི་ར། ཡིན་ན་ཡང་ད་ནི་ planted ལབ་ན་མེ་ཏོག་འདེབས་པ་ལ་གོ་གི་ར། ཨ་ནི་ ed ལོ། ed ད་ཁོ་དེ་བ་ར། ཨ་ནི་ང་རང་ཚོ་མེ་ཏོག་འདེབས། མེ་ཏོག་བཏབ། མེ་ཏོག་བཏབ་རྒྱུ་ཡིན། མེ་ཏོག་བཏབ་ཟིན། མེ་ཏོག་འདེབས་བཞིན་ཡོད་ལབ་གི་ར། ཨོ་གཅིག་པ་གཅིག་རྐྱང་ཨ་ནི་མེ་ཏོག་ཁོ་བཏབ་པ་འདི་བ་བྱས་ཨ་ནི་ངས་མེ་ཏོག་བཏབ་པ་དང་ཟེར། མེ་ཏོག་བཏབ་པ་དང་། A grandpa and his granddaughter. ཨ་ནི་བོ་བོ་ཅིག་དང་ཨ་ནི་ཁོང་གི་ཚ་མོ་ཟེར། Walked by ལབ་ཙམ་མ་ནི་ by ལབ་ཅིག་དང་དེ་སྐད་ཆེན་པོ་ཆགས་པ་རེད་ད། Passed by, walked by ལབ་ཙམ་མ། Passed by ལབ་ན་ཁྱོད་རང་གི་ཟུར་ནས་ཕར་འགྲོ་ཡ་དང་། Walked by ལབ་ན་ཡང་ཕྱིར་ཁྱོད་རང་གི་འགྲམ་ནས་མར་གོམ་པ་བརྒྱབ་ནས་འགྲོ་སོང་ཟེར། On their way ལབ་ཙམ་མ་ཁོང་གཉིས་ཀྱི་ལམ་ཁ་སོ་སོའི་ལམ་ཁ་དེ་འགྲོ་སོང་། ག་རེ་བྱེད་དུ་འགྲོ་རེད། To fish at the lake. ཨ་ནི་མཚོ་ཡི་འགྲམ་དུ་ཉ་འཛིན་དུ་ཕྱིན་སོང་ཟེར། བོ་བོ་ཅིག་དང་ཨ་ནི་ཚ་མོ་ཁོང་གི་ཚ་མོ་གཉིས་ཕྱིན་སོང་། I guess ངེད་ཀྱིས་ཚོད་དཔག་བྱས་པ་ཡིན་ན་ཟེར། Guess ལབ་ན་ཚོད་དཔག་བྱས། Life goes on. ད་ life ལབ་དེ་མི་ཚེ་ལ་བྱ་བ་མུ་མཐུད་ནས་ཅིག་བྱེད་ཡ་ཅིག་རེད་འདུག With or without us. ད་སྤྱིར་བཏང་མི་སུ་འདྲ་ཡིན་ན་ཡང་ད་ང་རང་ཚོ་ཡོད་ན་རེད། With ལབ་དེ་ཡོད་ན་ལབ་ནི། Or without ལབ་ན་མེད་ན་རེད། Us ལབ་ན་ང་ཚོ་རེད། ང་ཚོ་ཡོད་ན་རེད་མེད་ན་རེད། ཨ་ནི་མི་ཚེ་དེ་ཨ་ནི་ག་རེ་མུ་མཐུད་ནས་ད་སྐྱེལ་དགོས་པ་ཅིག་དེ་འདྲས་ཅིག་ང་རང་མཐོང་གི་འདུག་ཟེར། It's good to be home. ད་ནང་རང་ཁྱིམ་དུ་ལོག་པ་དེ་ད་ཨ་ནི་ཡག་པོ་ཞིག་འདུག་ཟེར། འོ་དེ་བྱས། ད་ཡང་ངས་བོད་ཡིག་དེ་ཀློག་དགོས་ར། དོ་དགོང་སྲིན་འབུ་མེ་མཆེད་ཐོན་པ་ནི་དབྱར་གཞུང་འདིར་ཐེངས་དང་པོ་རེད། ངས་མེ་ཏོག་བཏབ་པ་དང་བོ་བོ་ཞིག་དང་ཁོང་གི་ཚ་མོ་གཉིས་མཚོ་ཁར་ཉ་འཛིན་དུ་ཕྱིན་སོང་། ངས་ཚོད་དཔག་བྱས་ན། མི་ཚེ་ནི་ང་ཚོ་ཡོད་མེད་ལ་མ་ལྟོས་པར་མུ་མཐུད་དུ་སྐྱེལ་དགོས་པ་ཞིག་ཏུ་མཐོང་། རང་ཁྱིམ་དུ་ལོག་པ་དེ་ལེགས་པོ་རེད། འོ་ཐུགས་རྗེ་ཆེ། ད་སྒྲུང་འདི་ད་རང་རྫོགས་རེད། ད་ར་ཨ་ནི་དེ་ངས་ཕར་འགྲེལ་བཤད་ཚན་པ་བྱས་པ་ར་ཨ་ནི་ཡང་བསྐྱར་ཅིག་དལ་མོ་བྱས་ནས་ཀློག་དགོས་ར། Back Where I Belong by Liza Mazel. Liza Mazel. It feels good to move back home after 2 years. It was the last place I saw him alive, the last place I kissed him goodbye, and the last place I would hear him say, "I love you, baby. See ya tonight." He died that day of a heart attack shortly after arriving at work. འདི་ལ་ནི་ག་རེ། ཨ་ནི་འདི་ནང་ན་ག་རེ་བཤད་ཡོད་ལབ་ན་ནི། ད་རང་ཁྱིམ་དེ་ལོ་2་ཀྱི་རྗེས་སུ་རང་ཁྱིམ་དེ་ལོག་པ་དེ་དཔེ་ཚོར་སྣང་དེ་སྐྱིད་པོ་ཞིག་འདུག་ཟེར། ཨ་ནི་ད་ཅིག་ནང་དེ་རང་ཁྱིམ་ལོག་ས་གི་ནང་དེ་ད་ངས་ཁོང་གསོན་པོ་མཐོང་བ་གི་ས་ཆ་མཐའ་མ་དེ་ཆགས་ཀོ་མ་ཟད། ཨ་ནི་ངས་ཁོང་ལ་བདེ་མོ་བྱ་བ་གི་འོ་བྱས་པ་དེ་ཡང་མཐའ་མ། འོ་བྱེད་སའི་གི་ཡུལ་དེ་ཡང་མཐའ་མ་དེ་རེད་ཟེར། ཨ་ནི་ལྷག་པར་དུ་ངས་ཁོང་གིས་ང་ལ་ཟེར། ང་ཁྱེད་རང་ལ་དགའ་བོ་ཡོད་ཟེར། ཨ་ནི་ཡང་འདུག་མ་ང་ཁྱེད་རང་ལ་དགའ་བོ་ཡོད། དགོང་དག་མཇལ་འོང་ལབ་གི་ཨ་ནི་སྐད་ཆ་གོ་ཡ་དེ་གི་ས་ཆ་དེ་ཡང་མཐའ་མ་ཆགས་ཀོ་རེད་ཟེར། ཉི་མ་ད་ག་རང་ལ་ཨ་ནི་ཁོང་གྲོངས་པ་རེད། ཁོང་གྲོངས་ཡ་གི་རྒྱུ་རྐྱེན་དེ་ཡང་ཨ་ནི་སྙིང་ནད་འཕར་ནས་གྲོངས་པ་རེད་ཟེར། ཨ་ནི་གྲོངས་ཡ་གི་སྐབས་དེ་ག་འདྲ་ཆགས་ཀོ་རེད་ལབ་ན། ཁོང་ཨ་ནི་ལས་ཀ་ལ་ཕར་འབྱོར་མ་ཐག་ཐག་གི་ད་ལས་ཁུངས་ལ་འབྱོར་མ་ཐག་པ་ཨ་ནི་གྲོངས་པ་རེད་ཟེར། Tonight, the fireflies came out for the first time this summer. As I planted flowers, a grandpa and his granddaughter walked by on their way to fish at the lake. I guess life goes on with or without us. It's good to be home. ད་ག་ལ་ནི་ཨ་ནི་དོ་དགོང་དོ་དགོང་ད་སྲན་མ་མེ་མཆོད་དེ་ཚོ་ནི་དབྱར་ཁ་འདི་གི་ཐེངས་མ་དང་པོ་ཕྱི་ལ་ཐོན་པ་འདྲ་བོ་ཞིག་རེད་ཟེར། ཨ་ནི་ད་ང་རང་གི་མེ་ཏོག་འདེབས་བཞིན་པའི་སྐབས་སུ་ནི་སྤོ་བོ་ཞིག་དང་ཁོང་གི་ཚ་མོ་དེ་ཨ་ནི་ཉ་འཛིན་ག་འགྲོ་བསྡད་ཀྱི་འདུག་མཚོ་ཡི་ཁ་མཚོ་ཡི་ཕྱོགས་སུ་ཨ་ནི་ཉ་འཛིན་ག་འགྲོ་བསྡད་ཤག་ཟེར། ཨ་ནི་ང་རང་གི་ཚོད་དཔག་བྱས་པ་ནི་ད་མི་ཚེ་ལ་དེ་ང་རང་ཚོ་ཡོད་ན་རེད་མེད་ན་ཡང་མུ་མཐུད་ནས་སྐྱེ་བསྡད་ཡ་ཅིག་རེད་འདུག་ཟེར་དེ་འདྲ་ཅིག་མཐོང་གི་འདུག་ཟེར། ད་ང་རང་ནང་ལ་ལོག་པ་དེ་དགའ་བོ་བྱུང་ལབ་དེ་རེད། ད་ངས་དལ་མོ་དལ་མོ་བྱས་ནས་ཀློག་པ་ཆུ་ཚོད་ཁ་ཤས་ག་ལེ་ཀློག་རོགས་བྱེད་གསུང་གི་འདུག་དེ་འདྲ་སོང་ཙང་དེའི་ཆེད་དུ། It feels good to move back home after 2 years. It was the last place I saw him alive, the last place I kissed him goodbye, and the last place I would hear him say, "I love you, baby. See ya tonight." He died that day of a heart attack shortly after arriving at work. Tonight, the fireflies came out for the first time this summer. As I planted flowers, a grandpa and his granddaughter walked by on their way to fish at the lake. I guess life goes on with or without us. It's good to be home. ཨ་ནི་ད་རང་ཡིན། ཨ་ནི་ཐུགས་རྗེ་གནང་། དེ་རིང་གི་སྒྲུང་འདི་ཏོག་ཙམ་ཐུང་ཐུང་འདྲ་བོ་ཅིག་སྟབས་བདེ་བོ་ཅིག་འདུག་བ། ཨ་ནི་ཚང་མ་གིས་དེ་ནང་ཚིག་གསར་བ་དང་ཨ་ནི་ནང་དོན་ཅིག་ཁྱེད་རང་ནམ་རྒྱུན་ནས་ཅིག་ཨ་ལས་དེ་ནང་ཚིག་མཉམ་དུ་སྦྱར་བཞག་ཡིན་ན་ཡང་ནང་དོན་དེ་འདྲའི་ཅིག་གོ་གི་འདུག་བསམ་ཡ་གི་གོ་བ་གསར་བ་ཅིག་རག་ཨ་ནི་རེ་བ་ཡོད། ཨ་ནི་ཐུགས་རྗེ་གནང་། ཨ་ནི་གཟའ་ཉི་མ་སྤྲོ་ཡོང་བ་ཤོག་རྗེས་སུ་མཇལ་ཡོང་།